རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2148། འབྱུང་བ་གསུམ་ལྡན། རབ་གནས་ལྕགས་གླང་གི་གནམ་ལོའི་རང་ཞལ་གསར་དུ་བཞད་པའི་དུས་འདིར། རང་ཅག་གཞིས་བྱེས་ཁ་བ་ཅན་པ་ཡོངས་དང་། འཛམ་གླིང་མཐའ་དབུས་ཡུལ་གྲུ་གང་དུ་བཞུགས་པའི་ཆོས་དང་རིག་གཞུང་གཅིག་པའི་རང་རིགས་སྤུན་ཟླ་ཡོངས་ལ། འདི་ག་སིང་ག་པུར་དུ་ཡོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ཚོགས་ལས་བྱེད་ཐུན་མོང་ནས་མགྲིན་དབྱངས་གཅིག་ཏུ། རྣམ་བཤད་རྟེན་འབྱུང་གི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་། ལྷན་རྒྱས་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ་བཞིན་ལགས། སྐབས་དོན་ཞུ་བྱའི་སྙིང་པོར། སེར་བྱེས་དྲ་ཐོག་སློབ་གྲྭའི་འབྲེལ་མཐུད་པ། སྤྱི་ཁྱབ་འགན་འཛིན་ཆེན་མོ་རྒན་དགེ་བ་བཟང་པོ་ལགས་མཆོག་ནས། འདི་གའི་ཆོས་ཚོགས་ཀྱི་བྱུང་རིམ་ལོ་རྒྱུས་མདོར་བསྡུས་ཤིག་དགོས་གལ་ནན་སྐུལ་གནང་དོན་ལྟར། སིང་ག་པུར་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ཚོགས་འདི་ཉིད་སྤྱི་ལོ་2007ལོར། དེའི་སྐབས་སེར་བྱེས་མཁན་རིན་པོ་ཆེ་ལས་ཐོག་བློ་བཟང་དཔལ་ལྡན་མཆོག་དང་རང་རེའི་གྲྭ་ཚང་འདི་ཉིད་ལ་དངོས་དང་བརྒྱུད་པའི་སྒོ་ནས་མཐུན་འགྱུར་རོགས་རམ་བླ་མེད་གནང་མཁན་ཧའེ་ཏོ་བླ་མ་མཆོག་རྣམ་གཉིས་དབུ་བཞུགས་ཐོག་བུ་སློབ་རྣམས་དང་། མཛད་སྒོར་ཆིབས་བསྒྱུར་བསྐྱངས་གནང་བའི་སྐུ་མགྲོན་བརྒྱ་ཕྲག་ལྷན་དུ་འབྱུང་འཕྲོད་གཟའ་སྐར་ཉིན། དབུ་འབྱེད་མཛད་སྒོ་གཟབ་རྒྱས་གནང་། དུས་དེ་ནས་བཟུང་འདས་ལོ་བར། བགྲང་བྱ་ཧྲིལ་པོ་ལོ་14འི་ནང་། རང་ཅག་ཁ་བ་རི་པ་རྣམས་ཀྱི་མགོན་དང་སྐྱབས་གཅིག་པུ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་དང་། རང་རེའི་གྲྭ་ཚང་རིན་པོ་ཆེ་ནས་འདི་ཕྱོགས་གནང་སྒོའི་ལས་རིམ་ཁག་བཀའ་སྤྱི་བོའི་མཛེས་རྒྱན་དུ་གོང་དུ་བཀུར་ཏེ་ཆོས་ཚོགས་ནང་བདུན་རེའི་རེས་གཟའ་ཕུར་བུ་དང་སྤེན་པ། ཉི་མ་གསུམ་ལ་དད་ལྡན་མང་ཚོགས་ལྷན་དུ་མཛད་རིམ་ཆག་མེད་རྒྱུན་སྐྱོང་དང་། ཟླ་རེར་སྔ་དྲོ་ཐེག་ཆེན་གསོ་སྦྱོང་སྡོམ་པ་འབོགས་ཆོག་དང་ནང་ཆོས་ངོ་སྤྲོད། ཕྱི་དྲོ་དྲི་བ་དྲིས་ལན། རེས་གཟའ་མིག་དམར་དང་པ་སངས་ནམ་ཡིན་ལ་སེར་བྱེས་གསུང་སྒྱུར་སྡེ་ཚན་བརྒྱུད་རིགས་ལམ་སློབ་ཁྲིད་སྦྱང་བཤད་དང་། གྲུབ་མཐའ་སློབ་ཁྲིད་གནང་དང་གནང་བཞིན་ཡོད། དེ་མིན་རེས་གཟའ་དང་ངེས་མེད་དུས་ཚོད་ནམ་བྱུང་ལ་ས་གནས་མང་ཚོགས་ཀྱི་རེ་འདུན་དང་དེ་བཞིན་ས་གནས་གཞན་མ་ལེ་ཤི་ཡ་དང་ཨིན་རྡོ་ནེ་ཤ་སོགས་ལ་སྨན་ཁང་དང་བཟོ་གྲྭ་ཁྱིམ་ཚང་མདོར་ན་ཚོགས་པ་དང་སྒེར་གྱི་འདས་གསོན་གཉིས་ཀྱི་ཆེད་དུ་རེ་བ་ཇི་འདོན། མང་ཚོགས་ཀྱི་འདོད་དོན་བསྐང་གང་ཐུབ་ཀྱིས་སྤྱི་ཚོགས་ཞབས་ཞུ་འཐུས་ཚང་ཞུ་བཞིན་ཡོད། མ་ཟད་སྤྱི་ནོར་༸གོང་ས་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད། འཛམ་གླིང་ཞི་བདེ་འབྱུང་ཐབས་ཀྱི་མཛད་རིམ་ཁག་བཀའ་ཇི་ཕེབས་ནམ་བྱུང་གཙིགས་ཆེར་གཙོ་འདོན་ཞུ་བཞིན་ལགས། འབྱུང་འགྱུར་གྱི་འཆར་འགོད་ལས་གཞི་ཁག་གཤམ་གསལ། སེར་བྱེས་དྲ་ཐོག་སློབ་གྲྭའི་འབྲེལ་མཐུད་སྤྱི་ཁྱབ་འགན་འཛིན་མཆོག་དང་འབྲེལ་མོལ་བྱུང་བ་བཞིན་མི་རིང་བར་བོད་རྒྱ་དབྱིན་གསུམ་སོགས་སྐད་ཡིག་འདྲ་མིན་ཐོག་ནས་དང་པོ་ནང་ཆོས་ངོ་སྤྲོད་དང་། གཉིས་པ་སློབ་གསོའི་ལས་རིམ། གསུམ་པ་སྒོམ་གྱི་ངོ་སྤྲོད། བཞི་པ་འཕྲོད་བསྟེན་རྣམ་གཞག་ལྔ་པ་དབུགས་སྦྱོང་། དྲུག་པ་ལུས་སྦྱོང་སོགས་མདོར་ན་རྒྱ་ཆེའི་མང་ཚོགས་རྣམས་ཀྱི་བདེ་སྡུག་དང་། ལུས་སེམས་ལ་ཐད་ཀར་རླབས་ཆེན་ཕན་ཐོགས་རྒྱ་ཆེན་པོ་འབྱུང་ངེས་པའི་འཆར་འགོད་ལས་གཞི་བརྩམས་དང་རྩོམ་བཞིན་ལགས། མཐའ་དོན། སྤྱི་ནོར་༸གོང་ས་མཆོག་ལ་སོགས་པའི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ཟབ་མོ་ལྷུན་གྱིས་གྲུབ་པ་དང་། འཛམ་གླིང་ཞི་བདེ་མྱུར་དུ་འཆར་བའི་སྨོན་འདུན་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་། ལྷན་རྒྱས་དགོངས་ས་འགྲུབ་པ་ཡོང་བ་ཤོག། Actually, I am Lena from Serchhip Singapore Buddhist Center. On behalf of committee and member, we wish all Losar Tashi Delek happy Tibetan and Chinese New Year. I'm glad to be part of this auspicious celebration. For start, Serchhip Singapore Buddhist Center was officially opened in 2007 by our then Khen Rinpoche, Lobsang Palden and Haitao Lama of Life TV Taiwan. During these 14 years, as a volunteer myself, together with others, we have weekly programs every Thursday, Saturday, Sunday, led by our resident Geshe. Monthly programs like Eight Precepts and Dharma teachings every Tuesday and Friday, online Dharma class by Chinese translators till 2019. The rest of the days are packed with quick requests for house or company blessings, hospital prayers, personal prayers, not only in Singapore but Indonesia and Malaysia. Moving forward, we are very excited about Serchhip Online School, as this is another step and a great opportunity for students worldwide who wish to learn without having to travel far and learn at the comfort of their home or anywhere, anytime. Our center have always wanted this, and we hope to start programs soon to benefit and facilitate everyone who wish to learn. His Holiness and Sarojin Monastery are always encouraging us to help others, and it has been our goal every minute. Super, super excited that this will go a long way. Without further ado, here's wishing everyone happy and prosperous New Year, world peace, stay safe and healthy, be happy always. བཀྲ་ཤིས་བདེ་ལེགས། གངས་རི་རིང་བའི་ཁོར་ཡུག་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབྱངས་ཟེར། ང་ནེ་ཏྲི་ལན་ཌི་ནས་ཡིན། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་ཡི་ལོ་གསར་ལ། སྒང་པ་བོད་ཀྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པ་འདི་ཡི་ནང་ལ་ཁྱེད་རྣམ་པ་ཁྱིམ་ཚང་འཆམ་མཐུན། བྱ་བ་ལམ་འགྲོ། ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་དང་། བཀྲ་ཤིས་གནམ་ལོ་གསར་པའི་དགའ་སྟོན་ལ། བདེ་ལེགས་ཞི་བདེའི་འཆམ་མཐུན་སྣེ་དྲངས་ཏེ། ཕུན་སུམ་ཚོགས་པའི་གོ་ལའི་ས་ཁྱོན་འདིར། ཅི་དགར་ལོངས་སྤྱོད་རྟག་ཏུ་འཆར་བར་སྨོན། ཨེ་མ་གནམ་ལོ་གསར་པའི་སྐལ་བཟང་འདིར། བག་དྲོ་ལྡན་པའི་ཁྱིམ་མི་གཉེན་ཉེ་གྲོགས། སྐུ་ཁམས་བཟང་ཞིང་ཚེ་དང་བསོད་ནམས་འཕེལ། བྱ་བ་ཐམས་ཅད་ལྷུན་གྱིས་འགྲུབ་པར་སྨོན། གཏན་དུ་བདེ་བ་མེད་པའི་འཁོར་བ་འདིར། བདེ་བ་སྡུག་བསྔལ་འཛིན་པའི་སྐྱེ་བོ་དག། མི་འདོད་སྡུག་བསྔལ་དགྲ་ཙམ་མི་ཐུབ་པར། གཏན་བདེ་ཐོབ་པར་ཤོག་ཅེས་རྟག་ཏུ་སྨོན། Lieve mensen uit de Tibetaanse gemeenschap over de hele wereld. Ik ben Jigme uit Nederland. Ik heb mooie nieuwjaarswensen voor jullie allemaal. Het jaar van de metaalos 2021. Mijn wens voor jullie allemaal is een jaar gevuld met veel liefde, geluk, gezond en iedere dag een glimlach op jullie gezicht. Het wordt een prachtig jaar. Gelukkig nieuwjaar, བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོལ་དཀར་ཡིན། ཨ་ནི་ང་ནེ་ལི་ནས་ཡིན། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ། སྒང་པ་བོད་ཀྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ལོ་གསར་པ་འདི་ནང་ལ་ཁྱེད་རྣམ་པ་ཁྱིམ་ཚང་འཆམ་མཐུན། བྱ་བ་ལམ་འགྲོ། ནད་མེད་ཚེ་རིང་། ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ལྟ་ང་བཀྲ་ཤིས་སྐད་བཤད་ཡིན། བཀྲ་ཤིས་བདེ་ལེགས། Mijn naam is Tenzin Dolkar en ik kom uit Nederland. Bij deze gelegenheid van het Tibetaans nieuwjaar doe ik veel groeten en de beste wensen aan al mijn Tibetaanse broeders en zusters over de hele wereld. In dit nieuwe jaar wens ik jullie allemaal een gezond en lang leven met veel succes en harmonie. Nog een fijne Tibetaans nieuwjaar gewenst en dankjewel voor het kijken. བོད་རྒྱལ་ལོ། Free Tibet. Doei! བོད་རྒྱལ་ལོ། 2148གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨི་ཊ་ལི་སློབ་མ་དང་ཕ་མ་ཡོངས་ཀྱི་ཚབ་ཞུས་ཏེ། ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། 2148གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། Happy New Tibetan Year. Buon anno tibetano. ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། Io, Tobgyon, insieme ai genitori e ai bambini tibetani d'Italia vogliamo augurare a Sua Santità Dalai Lama e a tutti voi un felice e prospero anno del Bue d'Oro 2148. Spero che i vostri desideri e i vostri sogni si avverino con una vita piena di gioia e felicità. Libero Tibet. ལོ་གསར་ལ་བཀྲ་ཤིས་བདེ་ལེགས། Happy Tibetan New Year to all. བོད་རྒྱལ་ལོ་2148་གནམ་ལོ་གསར་ལ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ནང་བཞུགས་པའི་གཞོན་སྐྱེས་ཚོ་བོད་སྐད་སྦྱོང་ཡ་གལ་ཆེན་པོ་རེད། ང་བོད་སྐད་ཡག་པོ་སྦྱང་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བོད་རྒྱལ། བདེ་ལེགས། ངའི་མིང་བསྟན་འཛིན་དོན་གྲུབ་ཡིན། ང་སྦེལ་ཇམ་ནས་ཡིན། བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་ཡི་ལོ་གསར་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། Ik ben Tenzin Tundup van België. Ik wens jullie alle een gelukkig Tibetaanse nieuwjaar 2148 met veel gezondheid. Thank you. I am Tenzin Tundup from Belgium. I wish you all a happy Tibetan New Year 2148. Thank you. བདེ་སྐྱིད་ལྷ་དང་མཉམ་པའི་ལོ་གསར་བཟང་། ལོངས་སྤྱོད་ཀླུ་དང་མཉམ་པའི་ལོ་གསར་བཟང་། ཚེ་སྲོག་དགྲ་ལས་བརྟན་པའི་ལོ་གསར་བཟང་། བྱ་བ་ལམ་འགྲོ་ཡོང་བའི་ལོ་གསར་བཟང་། ལུས་ལ་ན་ཚ་མེད་པའི་ལོ་གསར་བཟང་། ངག་གི་ལང་ཚོ་རྒྱས་པའི་ལོ་གསར་བཟང་། ཡིད་ཀྱི་རེ་སྨོན་འགྲུབ་པའི་ལོ་གསར་བཟང་། ལུས་ངག་ཡིད་གསུམ་བདེ་བའི་ལོ་གསར་བཟང་། ནམ་ཡང་བདེ་སྐྱིད་ལྡན་པའི་ལོ་གསར་བཟང་། 新年快乐, Happy New Year, gelukkig nieuwjaar. བཀྲ་ཤིས་བདེ་ལེགས་མི་ཚང་མ་ལ། ང་བསྟན་འཛིན་དཔའ་མོ་ཡིན། ང་སྦེལ་ཇམ་ནས་ཡིན། རབ་བྱུང་17་པའི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ། གནམ་ལོ་གསར་དུ་བཞད་པ་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། Dag iedereen, ik ben Tenzin Pelmo van België. Vandaag is het 2148. Het is de 17e van Tibet. Het is het jaar van de ijzeren os. En in deze nieuwjaarstijd bied ik jullie graag mijn beste wensen voor veel geluk in het nieuwjaar. Dankjewel. Hi everyone, I'm Tenzin Pelmo from Belgium. Today is 2148, the 17th of Tibet. It is the year of the Iron Ox, and in this New Year's time, I would like to offer you guys my best wishes for good luck in this new year. Thank you. Bonjour tout le monde, je suis Tenzin Pelmo. Aujourd'hui, il est 2148. C'est le 17 du Tibet, c'est l'année du bœuf de fer en cette nouvelle année. Je vous offre une bonne année. Merci. བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབང་མོ་ཡིན། གནམ་ལོ་གསར་ཚེས་ལ་ཕ་མ་རྣམ་པ་དང་སློབ་ཕྲུག་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷན་དུ་ལྷན་རྒྱས་ལོ་གསར་པའི་ནང་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བ་དང་། འཛམ་གླིང་ཞི་བདེ་ཁྱབ་ཅིང་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་ཉི་མ་གངས་ཅན་ཡུལ་ལ་ཤར། བཀྲ་ཤིས་ཉི་ཟླ་སྐར་ཚོགས་རྒྱུན་དུ་འཕེལ། བཀྲ་ཤིས་སྐར་ཚོགས་རྟེན་འབྲེལ་བཟང་གསུམ་གྱིས། བཀྲ་ཤིས་སྨོན་ཚིག་རྩ་བའི་བླ་མ་འབུལ། བཀྲ་ཤིས་འཛིན་སྐྱོང་བཀྲ་ཤིས་མདུན་བསྐྱོད་གནང་། བཀྲ་ཤིས་ཕ་སྤུན་འཛོམས་པའི་རྟེན་འབྲེལ་བཟང་། བཀྲ་ཤིས་བདེ་ལེགས་ཤེས་ཚིག་སྨོན་བཟང་བརྗོད། བཀྲ་ཤིས་བཞུགས་གདན་འཇའ་ཚོན་འོད་ཀྱིས་གསལ། བཀྲ་ཤིས་ལོ་གསར་དུས་བཟང་ཉིན་མོ་འདིར། བཀྲ་ཤིས་ལོ་ལེགས་སྦྲང་རྩིའི་མཆོད་ཆང་བཞེས། བཀྲ་ཤིས་གཡང་དཀར་ལུག་གུ་སྡེར་ཁ་འདི། བཀྲ་ཤིས་འབྲོག་ལས་འཕེལ་བའི་རྟེན་འབྲེལ་ཞུ། བཀྲ་ཤིས་མཆོད་ཁང་གདུགས་ཀྱི་བསིལ་གྲིབ་ནང་། བཀྲ་ཤིས་རྩ་ཆེན་སྐུ་གསུང་ཐུགས་རྟེན་བཞུགས། བཀྲ་ཤིས་བཞུགས་གདན་སེར་སྣ་ཁ་སྤྲོད་ནང་། བཀྲ་ཤིས་ཉི་འཛོམས་བུ་ཕྲུག་བདེ་སྐྱིད་འཛོམས། བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ངའི་གཞས་གཅིག་འཁྲབ་ཡིན། བོད་རྒྱལ་ལོ་2148 ལྕགས་མོ་གླང་ལོའི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ། ཁ་བ་གངས་ཅན་པའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་གོང་ས་ཡིད་བཞིན་ནོར་བུས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཤུགས་དྲག་བཅས། མི་རྗེ་མཁས་དབང་འབུམ་རམས་པ་སྲིད་སྐྱོང་བློ་བཟང་སེང་གེས་དབུས་པའི་དཔོན་འབངས་ཡོངས་ལ་གནམ་ལོ་གསར་ཚེས་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གུས་མོ་བསྟན་འཛིན་སྒྲོལ་མས་སེར་བྱེས་དྲ་ཐོག་སློབ་ཁྲིད་དགེ་སློབ་ཡོངས་ཀྱི་ཚབ་བྱས་ཏེ་ཚང་མར་ལོ་གསར་ལ་འཚམས་འདྲི་དང་ལྷན་དུ་སྙན་ངག་ཐུང་ངུ་ཞིག་རྣམ་པ་ཚོའི་སྙན་ལམ་དུ་གྱེར་འདོན་བྱ་རྒྱུ་ཡིན་པས་ཐུགས་ཡིད་དང་མཐུན་པའི་སྨོན་འདུན་ཞུ། གངས་ལྗོངས་ཡུལ་བའི་ཁྲོད་ཀྱི་བདེ་སྐྱིད་འདི། དྲིན་ཅན་བླ་མས་གནང་བའི་བརྩེ་སེམས་ཡིན། དམ་པའི་ལྷ་ཆོས་ཅུང་ཙམ་རྙེད་པ་དེ། བདག་ལ་ཕ་མས་གནང་བའི་ལེགས་སྐྱེས་ཡིན། ལེགས་བཤད་རྒྱ་མཚོ་རིན་ཆེན་གཏེར་དང་མཚུངས། ཅི་ཙམ་སྤྱད་ཀྱང་ཟད་པའི་མཐའ་མེད་པ། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། གནམ་ལོ་གསར་བའི་ལེགས་སྐྱེས་བསུ་བར་བྱེད། སྡོད་པའི་གནས་མཆོག་ཅི་ཙམ་རྒྱང་རིང་ཡང་། ཤ་རུས་བོད་ལས་ཆད་པ་བརྗེད་མི་རུང་། གཞན་ལ་སྐད་དང་ཡི་གེ་མོས་ན་ཡང་། རང་གི་ཕ་སྐད་གཙང་མ་འདོར་ཕོད་དམ། ང་ཚོ་མ་འོངས་བོད་མིའི་རྒྱུན་འཛིན་ཡིན། ང་ཚོ་སྐད་དང་ཡི་གེ་སྲོག་རྩ་ཡིན། ང་ཚོ་ཕ་མའི་སེམས་ཀྱི་དྲོད་ཁོལ་ཡིན། ང་ཚོ་གཉེན་ཉེའི་རྒྱབ་རི་བརྟན་པོ་ཡིན། ཤེས་བྱའི་སྒྲོན་མེ་ལག་ཏུ་སྟེར་མཁན་གང་། རྨོངས་པའི་ལམ་ནས་འཚོལ་བར་བརྩོན་པ་དེ། ཚེ་དང་སྐྱེ་བ་སྟོང་ཕྲག་སོང་ན་ཡང་། བརྗེད་པ་མི་སྲིད་བརྩེ་བའི་དགེ་རྒན་ལགས། ཕ་ལོ་དབང་ཐང་དར་བའི་ལོ་གསར་བསུ། མ་ལོ་ཚེ་ཐག་རིང་བའི་ལོ་གསར་བསུ། ནང་མི་ལྷན་འཛོམས་ཡོང་བའི་ལོ་གསར་བསུ། བཀྲ་ཤིས་དགེ་ལེགས་ཡོང་བའི་ལོ་གསར་བསུ། བཀྲ་ཤིས་གང་ཞིག་གནམ་ལོ་གསར་བཞད་བསུ། ཕུན་ཚོགས་དཔལ་འཕེལ་ཡོང་བའི་ལོ་གསར་བསུ། བདེ་སྐྱིད་དཔལ་ལ་རོལ་བའི་གཡང་ཁྱིམ་བསུ། སྤྲོ་སེམས་ཉི་ཟླ་ཤར་བའི་ཞི་བདེ་བསུ། ཅེས་བོད་རྒྱལ་ལོ་2148ལོར་སློབ་མ་བསྟན་འཛིན་སྒྲོལ་མ་ནས་རྒྱལ་ཕྱི་ནང་ཀུན་ན་ཡོད་པའི་བོད་མི་རྣམས་ལ་ལོ་གསར་ལེགས་སྐྱེས་སུ་ཕུལ་བས་དགའ་ཞིང་བཀྲ་ཤིས་པར་གྱུར་ཅིག། བཀྲ་ཤིས་བདེ་ལེགས། Ich heiße Padma Thar und ich wünsche Ihnen allen einen schönen Losar im Namen der Sera Je Schule. Dankeschön. Ich wünsche euch allen ein frohes tibetisch neues Jahr. ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུས་པའི་གཞིས་བྱེས་བོད་མི་ཡོངས་ལ་སེར་བྱེས་དྲ་ཐོག་སློབ་གྲྭའི་ཧྥ་རན་སི་རུ་གནས་སྡོད་སློབ་མ་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པའི་ནང་བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ལོ་གསར་བཟང་། གསར་བཀྲ་ཤིས་བདེ་ལེགས། Salut tout le monde. Nous sommes Sera Je Online School France. Nous vous souhaitons une très bonne nouvelle année 2148, plein de prospérité, de bonheur et plein de santé pour vous et vos proches. 祝大家新年快乐，身体健康，幸福美满。 ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཇོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་སྒྲོན་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ཧོ་ཇི་ཁོ་ཅང་ཡིན། ཐུགས་རྗེ་ཆེ་གནང་། ང་ཚོ་ཨ་རིའི་ས་གནས་Salt Lake City, Utah ནས་ཡིན། བོད་རྒྱལ་ལོ་2148 ལྕགས་གླང་གི་ལོ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཅིང་ཐུགས་ཀྱི་དགོངས་གཞི་འགྲུབ་པའི་སྨོན་ལམ་ཡོད། སེར་བྱེས་སློབ་གྲྭ་བོད་ཡིག་འཛིན་གྲྭ་རྒན་ལགས་དང་ཡིག་སྐུར་གནང་མཁན་ལ་ཐུགས་རྗེ་ཆེ་ཞུ། ཆུང་ཆུང་རེད་འདུག་མ་ས་ད། ནི་ཙུ་རུ་ཇ་ཨ་རུ་ཇ་ལེན་པོ་ཡིན། ཨ་ལ་ཡ་ལ་ཡ་ལ་ཡི་སོ། ཨོ་ཨ་ལ་ཡ་ལ་ཡ་ལ་ཡི་སོ། ཨ་ལ་ཡ་ལ་ཡ་ལ་ཡི་སོ། ཨོ་པ་པི་པ་མ་ཆུང་ཆུང་ལ་ཡིན། ན་ནི་པ་པི་པོ་པོ་ལ་ཡིན། ཡིན། པོ་པི་པོ་མོ་མཛེས་མ་ཡིན། ཆུང་ཆུང་རེད་འདུག་མ་ས་ད། གཤམ་གསལ་ཆུ་མོ་ཨ་ཆུ་མོ་ལངས་པ་ཡིན། ཨ་ལ་ཡ་ལ་ཡ་ལ་ཡི་སོ། ཨོ་ཨ་ལ་ཡ་ལ་ཡ་ལ་ཡི་སོ། ཨ་ལ་ཡ་ལ་ཡ་ལ་ཡི་སོ། ཨོ་པ་པི་པོ་མ་ཆུང་ཆུང་ལ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་གསུམ་ད་ཚོད་ཁྲ་ར་ཡོང་བ་ཤོག། ང་ཚོ་འབར་སེ་ལོ་ན་ནང་བསྡད་མཁན་བོད་རིགས་སྤུ་གུ་ཡིན། ང་ཚོའི་ལུང་པ་ནང་སྐད་ཡིག་གཉིས་ཡོད་རེད། ཀ་ཏ་ལན་དང་སི་པན་སྐད། ང་ཚོ་སྐད་ཡིག་འདི་གཉིས་ཐོག་ནས་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Que el poder de las bendiciones de las tres joyas nos protejan de la alteración de los cuatro elementos, del coronavirus y de los obstáculos. Pacifica este año nuevo tibetano del signo zodiacal Buey de Tierra 2148 y que disfrutemos de la gloria de la felicidad y la prosperidad. Que el poder de les tres joies ens protegeixen de l'alteració dels quatre elements, del coronavirus i dels obstacles. Pacifiqui aquest any nou del bou de terra 2148 i que gaudim de la felicitat i la prosperitat. བོད་པའི་ལོ་གསར་2148་བཀྲ་ཤིས་པའི་ཉིན་མོ་དེ་ལ། ང་ཚོ་ལྷན་རྒྱས་ལ་གསུང་བཤད་ཞིག་ཕུལ་ཡ་ཡིན། སྤྲོ་པོ་དང་སྙན་པོ་ཡོང་བའི་རེ་བ་ཡོད། པོ་ཏཱ་ལ་ཡི་རྩེ་ནས་འགྲོ་བའི་འོད་སྣང་འདི། འདི་འདྲ་ཅིག་ཆགས་གསར་དུ་ལྡན་པ་ལ། གླིང་སྐོར་དེ་གའི་བགྲེས་སོང་ཁོང་གི་ཞལ་རས་ནས། ལོ་མང་རྗེས་དཔེ་ཀློག་གི་ཡིད་ལ་འཁོར། གངས་ཅན་གྱི་ལྗོངས་འདི་ཚེར་མྱངས་ན། བུ་ཆུང་ང་ཚོའི་སེམས་ནས་སྤོབས་པ་བྱེད། འཛམ་གླིང་ས་ཕྱོགས་གང་སར་ཕྱིན་ཡང་ནམ་ཡང་ཕ་ཡུལ་ལ་འཁོར། གར་སོང་རྗེས་དེ་སེམས་ཀྱི་མཚོན་བྱེད་ཡིན། ནམ་པའི་ལོ་ཐི་ཁ་རི་ཆུང་ལ་ལེ། ལ་ལུང་གི་ནི་ཕ་ཡུལ་ཆུང་ལ་ལོ། ང་ཡི་ཕ་ཡུལ་གངས་ཅན་ཆུང་ལོ།